དེ་གི་ད་སྦྱོར་བའི་བསྟེན་ཚུལ་ཟེར་གྱི་སོང་། སྦྱོར་བའི་བསྟེན་ཚུལ་ཟེར་གོ་ནོ་དེ། དེ་ལུས་ངག་ཡིད་གསུམ་གི་སྒོ་ནས་དགེ་རྒན་ལ་ཞབས་ཕྱི་སྒྲུབ་པའི་དོན་དག་རེད། ད་སྟབས་བདེ་ཡིས་བཤད་ན། བླ་མ་50་བ་ཟེར་གྱི་སོང་ནི་ཤོ་ལོ་ཀ་50་ཡོད་ནི་རེད། དེའི་ནང་དུ་གསུངས་པ་ནི། འདིར་མང་སྨོས་པ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤོང་བ་ནི། དེ་དང་དེ་ལ་འབད་དེ་བརྟག། དངོས་གྲུབ་སློབ་དཔོན་རྗེས་འབྲང་བ། རྡོ་རྗེ་འཛིན་པ་ཉིད་གསུངས་ན། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ་གསུངས་ནི། འོ་ད་དེའི་ཚིག་གི་དོན་དག་དེ་སྟབས་བདེ་ཡིས་བཤད་ན་ཆི་གསུངས་ནི་རེད་ཟེར་ན། ད་འདི་ནས་མང་བཤད་མི་དགོས་གི། ཉུང་ཉུང་ཡིས་བཤད་ན། བླ་མ་ཐུགས་དགྱེས་བྱེད་གང་ཡིན་ན་དེ་སྒྲུབ། དགེ་རྒན་སེམས་དགའ་བྱེད་གང་ཡིན་ན་དེ་སྒྲུབ། དགེ་རྒན་མི་དགའ་རྒྱུའི་བྱ་བ་གང་ཡིན་ན་དེ་མ་སྒྲུབ། དེ་ཡིན་ན་དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མ་ཡིན་ནི་གི། ཁྱོད་དངོས་གྲུབ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་དེ་ཡི་ད་དེ་དངོས་གྲུབ་ཆར་བཞིན་དུ་འབབ་པའི་ཡོང་ང་། བྱང་ཆུབ་ལམ་རིམ་ཆེན་མོ་གི་ནང་དུ་གསུངས་པ་ནི། མདོར་ན། མཉེས་པ་སྒྲུབ་པ་དང་མི་མཉེས་པ་སྒྲུབ་པ་ལ་འབད་པར་བྱའོ། མི་མཉེས་པ་སྤོང་བ་ལ་འབད་པར་བྱའོ། མདོར་བསྡུས་ཡིས་བཤད་ན་དགེ་རྒན་གྱི་ཐུགས་ཀ་མི་འཕྲོད་ནི་ཟིག་ཡིན་ན་དེ་མ་སྒྲུབ། དེ་འཕྲོད་ནི་ཟིག་ཡིན་ན་དེ་སྒྲུབ་ར། དེའི་མྱིང་ང་ད་སྦྱོར་བའི་བསྟེན་ཚུལ་ཟེར་ནི་རེད་དེ་གསུངས་ནི་རེད། དེའི་རྒྱུ་མཚན་གྱིས་ད་མཉེས་པ་སྒྲུབ་ཟེར་གོ་ནོ་དེ། མཉེས་ཟེར་གོ་ནོ་དགའ་ནི་མྱིང་རེད། ཐུགས་དགྱེས་ནི་མྱིང་རེད། མཉེས་པ་སྒྲུབ་པ་དེ་གང་ཡོད་གི་ཟེར་ན་སྒོ་གསུམ་ཡོད་གི། ཟང་ཟིང་དབུལ་བ་དང་ལུས་ངག་གི་བསྙེན་བཀུར་བ་དང་བཀའ་བཞིན་དུ་སྒྲུབ་པའོ་དེ་གསུངས་ནི་རེད། ད་མཉེས་པ་སྒྲུབ་ཚུལ་ལ་གསུམ་ཡོད་ནི་རེད། ཟང་ཟིང་དབུལ་བ། ད་རྒྱུ་འབྱོར་ལོངས་སྤྱོད་འདྲ་དེ་ཚོ་ཡ་ར་ཙི་གི་ཕུལ་གི་ཡོད་ནོ་དེ་རེད། དེ་རྒྱུ་འབྱོར་ལོངས་སྤྱོད་ཕུལ་གི་ཡོད་ནོ་དེ་ལམ་རིམ་ཆེན་མོའི་ནང་དེ་མོ་གསུངས་ཡོད་ནི་རེད། བླ་མའི་ངོས་ནས་དེ་ལ་མི་ལྟ་བ་ཞིག་དགོས་ལ། སློབ་མའི་ངོས་དེ། བླ་མའི་ངོས་ནས་དེ་ལ་མི་རེ་བ་ཞིག་དགོས་ལ། སློབ་མའི་ངོས་ནས་དེ་ལ་མི་ལྟ་བ་ཞིག་དགོས་ཀྱང་། ད་ལྟ་རང་ཅག་དེ་ལས་གོ་ལྡོག་འདུག་གསུངས། ད་དགེ་རྒན་གྱིས་ཡིན་ད་མིན་གི་རྒྱུ་འབྱོར་ལོངས་སྤྱོད་ཀྱི་ཆེད་དུ་དཔེ་ཁྲིད་མེད་ནི་དེ་མོ་ཟིག་དགོས་གི། སློབ་མ་ཡིན་གྱི་ན་རྒྱུ་འབྱོར་ལོངས་སྤྱོད་མ་ཟད་དྲ་ལུས་སྲོག་ལོངས་སྤྱོད་དང་བཅས་པ་ར་དེའི་ཆེད་དུ་ཕུལ་ཐུབ་ན། ཕུལ་ཐུབ་མཁན་གྱི་དེ་མོ་གི་ཆོད་སེམས་བརྟན་པོ་ཅན་ཟིག་དགོས་གི་ར། ད་སྐབས་ད་གོ་ལྡོག་གི། བླ་མ་རྒྱུ་འབྱོར་ལོངས་སྤྱོད་དགོས་ཟེར་ཡ་མཚན་བྱ་གོ་གི། སློབ་མས་མི་སྟེར་ཟེར་ཧྲ་ལ་ཡེད་གོ་གི། འོ་ད་དེ་གཉིས་ཀ་གོ་ལྡོག་གི་ད་དོ་གི། ད་སྐབས་ཀྱི་བསམ་བློ་དེ་ལྟ་བུ་ཕྱིན་ཅི་ལོག་ཟིག་རེད་གསུང་གི། དེས་ན་སྔོན་སྲོལ་ཡིན་ན་ཨུ་སུས་དེ་རིང་མཎྜལ་ཕུལ་གོ་ནོ་ར་དེ་རེད། དམ་པའི་ཆོས་ཟིག་ཞུ་བའི་དཔེ་ཁྲིད་ཟིག་ཞུས་ན་ཞུ་བའི་རྟེན་ཟིག་དགོས་ནི་རེད། ཞུ་བའི་རྟེན་ལ་ཨ་ཅི་འབུལ་གི་ཡོད་དེ། ལུས་སྲོག་ལོངས་སྤྱོད་དང་བཅས་པ་ཐམས་ཅད་འབུལ་གི་ཡོད། རྒྱུ་འབྱོར་ལོངས་སྤྱོད་ད་མ་ཟད་དྲ་ཁོའི་དགེ་བ་ཟིག་སྒྲུབ་ནི་དགེ་བའི་འབྲས་བུ་དང་བཅས་པ་ཐམས་ཅད་པོ་ཕུལ་རྒྱུ་ཡིན་བསམ་རྒྱུ་དེ་མོ་གི་ཆོད་སེམས་བརྟན་པོ་དགོས་ནི་དེ་ལྟ་བུ་རེད། དེའི་རྒྱུ་མཚན་གྱིས་ཟང་ཟིང་དབུལ་བ་དང་ཟེར་གོ་ནི་དེ་རེད། ཟང་ཟིང་དབུལ་བ་དེ་བླ་མ་འདི་སྦྱོར་བའི་བསྟེན་ཚུལ་གཙོ་བོ་མ་རེད། དེ་གི་གཅིག་གང་རེད་ཟེར་རྒྱུ་ན་ལུས་ངག་གི་བསྙེན་བཀུར་བ་དང་ཟེར་གོ་ནི་དེ་རེད། ཁྲུས་སྐུ་མཉེ་དྲིལ་ཕྱིས་དང་ཟེར་བ་ནི་ལམ་རིམ་སོའི་ནང་ང་། ད་བླ་མ་ར་དེ་ཚོ་དགུང་ལོ་བགྲེས་པ་ར་དེ་ཚོ་ཡིན་ན་སོང་ཡི་སྐུ་གཟུགས་ར་དེ་ཚོ་བཀྲུས། ན་བཟའ་ར་དེ་ཚོ་བཙེམ་དགོས་ན་བཙེམ། སྐུ་འོག་ཞབས་ཕྱི་མེ་འབུད་ཆུ་ལེན་ནི་དེ་ཡི་ད་དེ་དགེ་རྒན་ན་ཞབས་ཕྱི་སྒྲུབ་ནི་མྱིང་ང་ད་གང་རེད་ཟེར་ན། དེ་ལུས་ངག་གི་བསྙེན་བཀུར་བ་དང་ཟེར་གོ་ནི་དེ་རེད། ད་ཅུ་སློབ་མ་ཚོ་ཡིན་ན་ར་ད་ལྟ་སྐབས་དགེ་རྒན་ཚོ་ལས་རེས་གོ་ག་འདི་ལྟ་བུ་ཡིན་ན་ར་བསམ་བློ་གི་ཟིན་ན་ང་དགེ་རྒན་ཟིག་ཡིན། ང་དགེ་རྒན་ཡིན། དེའི་རྒྱུ་མཚན་གི་དགེ་རྒན་འདིའི་ནང་སོང་ཡིན་ཆུ་ཟིག་བླངས། ན་བཟའ་ཟིག་བཀྲུས། ཕྱག་བདར་ཟིག་ཡིན་ན་ར་ང་རང་གི་བླ་མ་བསྟེན་ཚུལ་ཟིག་ཡིན་བསམ་གྱི་བསམ་པ་ཡོད་ན་ཡག་པ་ཡིན། དེ་མ་གཏོགས་རྩོད་པ་གི་དུས་ཚོད་ཕྱེད་ཀ་བའི་ཚེ་དགེ་རྒན་ན་ལས་རེས་བ་ཡི་ཟིག་འཇོ་ཡི་ཞོར་ཡིན། དེ་ནས་ཅིག་སོང་ཡི་ཡ་ང་ཡང་ཡི་ཟིག་འཇའ་སུན་འཇུ་སེ་ཟིག་དུས་ཚོད་ཚ་བ་ཨུ་འཇོ་ལྟ་འཇོག་དེ་མི་བསམ་ན། འོ་ད་ཁྱོད་འགྲིག་ལམ་ཟིག་རེད། ཆ་ཟིག་རེད། ད་གི་ཅང་དགེ་བ་སྒྲུབ་རྒྱུ་ཡོད་རྒྱུ་མ་རེད། སྤྱིར་བཏང་གི་ཨུ་སུའི་འགྲོ་ལམ་འདུག་སྟངས་རྣམ་པ་སྣ་ཚོགས་ཀྱི་སྟེང་དགེ་བ་སྒྲུབ་སྟངས་རྣམ་པ་སྣ་ཚོགས་ཡོད་ནི་རེད། དེ་དགེ་རྒན་བསྟེན་ཚུལ་ཟེར་གོ་ནོའི་ནང་སྦྱོར་བའི་བསྟེན་ཚུལ་གྱི་ནང་གི་ལུས་ངག་བསྙེན་བཀུར་བ་ཟེར་གོ་ནི་དེ། ད་གི་ད་ཆེས་གལ་ཆེན་པོ་གང་རེད་ཟེར་ན། དེ་བཀའ་བཞིན་སྒྲུབ་པ་ཟེར་གོ་ནོ་དེ་རེད། དེ་བཀའ་བཞིན་སྒྲུབ་པ་མཆོད་པའི་མཆོག་ཟེར་གོ་ནོ་དེ་རེད། དགེ་རྒན་གྱི་བཀའ་སྒྲུབ་པ། བཀའ་ཚུལ་བཞིན་དུ་སྒྲུབ་པ་ཟེར་གོ་ནོ་དེ་རེད། ད་བཀའ་ཚུལ་བཞིན་དུ་སྒྲུབ་པ་ཟེར་གོ་ན་བཀའ་ཚུལ་བཞིན་དུ་སྒྲུབ་དགོས་ན་ད་ཅིག་དཀའ་མོ་ཟིག་རེད་ཡ། དགེ་རྒན་དེ་སུའི་བྱ་བ་ངན་པ་ལམ་ཕྱིན་ཅི་ལོག་པ་དེ་མོ་བསྟན་རྒྱག་རྒྱུ་ན་དེ་དགེ་རྒན་གྱི་ཁ་སྒྲུབ་དགོས་ནི་རེད་ཟེར་ན་དེ་ཁ་སྒྲུབ་དགོས་ནི་མ་རེད། དེ་ཨ་ཅུའི་ད་སྐོར་སློབ་གྲྭ་ཆེན་མོ་ཚོའི་ནང་ལ་ལས་དེ་མོ་ཟེར་ནོ་གི་ཟ། དགེ་རྒན་ཚོས་ཁོ་ཆང་འཐུང་རང་འགྱོ། དོ་འཐེན་གྲོགས་ཀྱིས་ཁྱེར་ཁའི་རྒྱུགས་འཕྲོད་དགོས་ན་ཁོ་ཆང་འཐུང་རང་སོང་། དེ་མོ་ཟེར་ནི་ཡོད་གི་ཟེར་གོ་ཀ། དེ་ལྟ་བུའི་བསམ་དེ་དགེ་རྒན་ཡིན་སྟབས་བཀའ་སྒྲུབ་དགོས་ག་ཟེར་ན་དེ་སྒྲུབ་མི་དགོས་ནི་རེད། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་ཆོས་ཚོའི་ནང་ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ་གསུངས་ནི་རེད། འོ་ད་ཨུ་ཚོའི་ཆོས་ལུགས་པ་གི་འདི་བཀས་བཀོད་ཀྱི་རྒྱུད་འཛིན་གྱི་ལམ་ལུགས་ཡིན་ནི་མ་རེད། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་བོ་གསུངས་ཡོད་ད་དེ། དམ་པའི་ཆོས་དང་མི་མཐུན་པ། ལས་རྒྱུ་འབྲས་དང་མི་མཐུན་པ། གནས་ལུགས་དང་མི་མཐུན་པའི་སྐད་ཆ་བཤད་མཁན་གྱི་དགེ་རྒན་ཡོད་ན་ཁྱོད་དགེ་རྒན་དེའི་ཁ་མ་ལེན་ར་ཆོག་གོ་གསུངས་ཡོད་ནི་རེད་དོ། འུ་ཆོས་དེ་རིང་དགེ་རྒན་བསྟེན་ཚུལ་བཤད་ཀྱི་ཡོད་ནི། ཁྱེད་རྣམ་པ་ཚང་མ་སློབ་མ་རེད། འོ་ད་བསམ་བློ་ར་འདི་ཚོ་གི་སྟེང་གི་རང་གི་སྒྲིག་ལམ་དེ་ར་བསམ་པ་གི་བསྟེན་ཚུལ་དེ་མ་ནོར་མ་འཆུག་པ་བྱེད། འོ་ད་དགེ་རྒན་བསྟེན་དགོས་གི་ཟེར་དུས་ནས་བཟུང་སྟེ་དགེ་རྒན་གི་ཁྱོད་མྱི་གསོད་ཟེར་ན་རྟ་དེད་ཟེར་ན། འོ་ད་ཆང་འཐུང་ཟེར་ན་དེ་མོ་དགེ་རྒན་ཡོད་རྒྱུ་མ་རེད། ཡོད་ན་ད་དགེ་རྒན་ཚད་ལྡན་མ་རེད། འོ་ད་འདི་གྲོགས་ངན་པ་རེད། དགེ་བའི་བཤེས་གཉེན་ཚད་དང་མི་ལྡན་པ་རེད་དོ། འོ་དེའི་རྒྱུ་མཚན་གི་འདི། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ། དཀོན་མཆོག་སྤྲིན་ཟེར། འུ་ཚོའི་མདོ་སྡེ་དཀོན་མཆོག་སྤྲིན་ཟེར་གོ་ནོ་དེ་ཚོའི་ནང་ང་། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་གསུངས་པ་ནི་རེད་ད། དེ་གལ་ཆེན་ར། ད་སྐབས་དགེ་རྒན་ན་ཡིན་ད་མིན་གི་གུས་བཀུར་ཡེ་བཀའ་སྒྲུབ་གི་འདུག་རྒྱུ་མ་གཏོགས། ཅིག་མི་ལེགས་པ་མི་མཛེས་པ་བྱ་བ་ཆི་ཟིག་སྒྲུབ་ན་ར་ད་ལེགས་སོ་ཟེར་དགོས་ནི་ཨེ་རེད་ཟེར་ན། དེ་རྩ་བ་ཉིད་ནས་མ་རེད། དེ་བཞིན་དུ་བླ་མ་སྤྲུལ་སྐུ་སོགས་གི་ཡིན་ན་ར་མ་རེད། ཡོད་དོ་ཅོག་ལ་ལས་དེ་མོ་ཟེར་གོ། ས་ཆ་ལ་ལ་ཁྱོད་ཅིག་ཟེར་ཅིག་ཟེར་ན་ཁྱོད་དམ་པའི་ཆོས་སྒོ་ནས་ཧུད་འཇོག་ཟེར། ཆོས་སྒོ་ནས་ཧུད་ས་འཇོག་ནི་མ་རེད། སོང་བའི་ཁྱོད་སྒོ་ཁ་མ་ར་བསྡད་བཞག་དེ་ནས་ནང་བསྟན་ཆོས་ལུགས་ཀྱི་འདི་ཆོས་སྒོ་ནས་བསྡད་འཇོག་རྒྱུ་དེ་མོ་ཟེར་རྒྱུ་ཡོད་ནི་མ་རེད། ནང་པ་ཡིན་མིན་ཁྱོད་རང་གི་རྒྱུད་ད་སྐྱབས་གནས་དཀོན་མཆོག་གསུམ་མ་ཡིད་ཆེས་ཡོད་མེད་ཀྱི་འཇོག་རྒྱུ་རེད་མ་གཏོགས། ཅིག་བླ་མ་སྤྲུལ་སྐུ་མྱིང་ཅན་ཟིག་གིས་ཁྱོད་དེ་རིང་ནས་ཆོས་སྒོ་ནས་བསྡད་བཞག་ནི་ཟེར་ད་དེ་ཁེ་རེ་དཀོན་མཆོག་གསུམ་གྱི་སྐྱབས་འོག་ནས་བསྡད་འཇོག་ས་འཇོག་ནི་མ་རེད། དེ་ལས་ཁུངས་ནང་ལེན་ལེན་ནས་ས་ར་འཇོག་ནི་མ་རེད། ལས་ཁུངས་ནང་ནས་བདའ་བདའ་ཡེ་རྒྱུ་ར་ཡོད་ནི་མ་རེད། གཙོ་བོ་རང་གི་བསམ་བློ་གི་སྟེང་ཡོད་ནི། དེས་ན་དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ་ཟེར། དཀོན་མཆོག་སྤྲིན་གྱི་ནང་། ཁྱོད་དགེ་རྒན་གྱི་ཁྱོད་ལམ་ཚད་ལྡན་བསྟན་ན་ཁྱོད་དགེ་རྒན་གྱི་གསུང་བཀའ་ཚུལ་བཞིན་དུ་སྒྲུབ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་གསུངས་ནས། འོ་ད་མི་དགེ་བ་ལམ་ཕྱིན་ཅི་ལོག་ཏུ་བསྟན་ན་ཁྱོད་དགེ་རྒན་གྱི་ཁ་ལེན་མི་དགོས་ར་ཆོག་ཟེར། དེའི་དགོས་པ་ལ་མི་ཉན་དགོས་སོ། ད་མི་རིགས་པ་ལ་མི་འཇུག་པ་ར་འདི་ཚོ་ཆོས་ཀྱི་མདོ་ར་དེ་ཚོའི་ནང་མང་བོ་ཡོད་ནི་རེད། སྐྱེས་རབས་12་པ་ར་དེ་ཚོའི་ནང་མང་བོ་ཡོད་ནི་རེད། མདོར་བསྡུས་ན་བླ་མ་50་པ་གི་ནང་ཆི་གསུངས་ཡོད་ནི་རེད་ཟེར་ན། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱར་གསུངས་ཡོད་ནི་རེད། ད་ཁྱོད་རང་གི་དགེ་རྒན་གྱི་བཤད་གོ་ནོ་དེ། འོ་འདི་ད་གནས་ལུགས་མེད་གི། འདི་ད་ངོ་མ་གི་ད་དམ་པའི་ཆོས་གཞུང་དང་བཤད་གོ་ནོ་དང་མི་མཐུན་གི་བསམ་ན། མི་ནུས་དེ་ལ་ཚིག་གིས་སྦྱང་གསུངས། ད་དགེ་རྒན་གྱི་ད་ལམ་ཕྱིན་ཅི་ལོག་ཏུ་སྟོན་ནོ་གི། འདི་ངན་པ་ཟེར་ཡ་ར་ལོང་ཡོད་རྡུང་རེས་རྒྱབ་མི་བཀོལ་བ་ཡི། འོ་ད་སྙིར་མི་དེ་དུ་མ་ཡེ་གསུངས་ནི་རེད། ད་མི་དེ། བྱ་བཞག་ལེགས་པར་བྱས་ཏེ་མི་འཇིགས་པ་ཡིན་ནོ་ཟེར། རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་དེའི་དོན་དུ་གསུངས་ཏེ། དགེ་རྒན་འདི་ད་ཙི་གེ་ཟིག་འགྲིག་གི་མེད་གི། དམ་པའི་ཆོས་ཀྱི་དགོངས་དོན་དང་མི་འགྲིག་གི། མི་མཐུན་གི། འདི་གནས་ལུགས་དང་མི་མཐུན་གི། དེའི་རྒྱུ་མཚན་གྱིས་ང་ལམ་འདི་འགྱོ་རྒྱུ་མིན་ཟེར། ད་དེ་སྐད་ཆ་ཡག་པོ་བཤད་དགོས་གི་མ་གཏོགས། རྒྱུ་མཚན་དེ་བསྟན་ནས་ད་དེ་དད་ལོག་སྐྱེ་མི་ཉན་གི་དེ་གསུངས་ནི་རེད། འོ་ད་དེ་དེ་སྦྱོར་བའི་བསྟེན་ཚུལ་ཟེར་གོ་ནི་དེ་མདོར་བསྡུས་ཀྱི་ཚུལ་དུ་བཤད་ན་སྦྱོར་བའི་བསྟེན་ཚུལ་དེ་ལྟ་བུ། དེ་ལྟ་བུའི་སྦྱོར་བའི་བསྟེན་ཚུལ་དེ་གང་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་དེ་འུ་ཅག་ལམ་རིམ་འདི་ཡོན་ཏན་གཞིར་གྱུར་མའི་ནང་ཚུལ་བཞིན་བསྟེན་པ་ཟེར་གོ་ནི་དེ། ལམ་གྱི་རྩ་བ་རུ་ལེགས་པར་མཐོང་ནས། ད་ལམ་གྱི་རྩ་བ་རུ་ལེགས་པར་མཐོང་བ་ཟེར་གོ་ནོ་དེ། འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན་ཟེར་གོ་ནོ། ད་དེའི་ནང་ད་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་དུ་ཡོང་ནི། དེ་ལྟ་བུའི་དགེ་རྒན་ཚད་ལྡན་ཟིག་བསྟེན་ན་དེ་དགེ་མཚན་ཆི་ཟིག་ཡོད་ནི་རེད། ད་ད་སྐབས་མང་བོ་ཟིག་གི་ང་ད་ཕན་ཁེ་ཡོད་གི་དེ་བཤད་གོ་ག་ད་ཅིག་སྐྱབས་འགྲོ་ཡིན་ན་ཕན་ཁེ་ཡོད་གི། དགེ་རྒན་བསྟེན་ན་ཁྱོད་རང་གི་ཕན་ནི་ཐོགས་གི། ད་ཕན་མ་ཐོགས་ན་དགོས་རྒྱུ་མ་རེད། ད་ཕལ་ཆེར་བ་ཟིག་གི་བསམ་བློ་དེ་ཡོད་ནི། དེ་ཕན་ཐོགས་མང་བོ་རྒྱ་ཆེན་པོ་ཡོད་ནི་རེད། ད་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་འདྲ་དེ་ཚོ་བཤད་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་གསུངས་ནི་རེད། ལམ་རིམ་ཆེན་མོའི་ནང་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་དགེ་བའི་བཤེས་གཉེན་ཚད་ལྡན་བསྟེན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་གི། རྒྱལ་བ་རྣམས་ཐུགས་དགྱེས་པ་དང་། རྒྱལ་བ་སངས་རྒྱས་བྱང་ཆུབ་སེམས་དཔའ་ཡི་དམ་ཆོས་སྐྱོང་ར་དེ་ཚོ་ཐུགས་དགྱེས་དགོས་ན་བླ་མ་ཚད་ལྡན་བསྟེན་ན་དགེ་རྒན་ཚད་ལྡན་བསྟེན་ར་ཁྱོད་ཐུགས་དགྱེས་གི་མ་གཏོགས། ད་ད་སྐབས་འུ་ཆོ་མང་བོ་གི་དོན་དག་གལ་ཆེན་ཟིག་ག་ཐུག་དུས་སོང་ཡི་བསང་རྩི་རེ་བཟུང་ཡི་ནས་སྤ་ར་གང་རེ་ཤིག་པ་ཤིག་མགོ་ཤིག་ཆག་རེ་བཟུང་ཡི་ད་དེ་སོང་ཡི་ཆོས་སྐྱོང་ར་དེ་ཚོའི་མདུན་ན་ཞིག་སོང་ཡི་དུ་སྡུག་ཡི་གོ་ནོ་དེ་གི་ཡ་མཚན་དགའ་སྐྱིད་མེད་གི། ཁྱོད་ངོ་མ་གི་སངས་རྒྱས་བྱང་སེམས་ར་ཡི་དམ་ཆོས་སྐྱོང་ར་དེ་ཐུགས་དགྱེས་དགོས་ན་གང་རེད། དགེ་རྒན་གི་ཁ་ལོང་བ་དགེ་རྒན་ཚད་ལྡན་དུ་བསྟེན་ར་རྒྱལ་བ་རྣམས་དགྱེས་པར་འགྱུར་བ་དང་། རྗེ་ཐམས་ཅད་མཁྱེན་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རྗེ་ཐམས་ཅད་མཁྱེན་པས་ལམ་རིམ་ཆེན་མོའི་ནང་དུ་གསུངས་པ་ནི་རྒྱལ་བ་རྣམས་དགྱེས་པ་དང་། ད་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་དང་རྒྱལ་བ་རྣམས་དགྱེས་པ་དང་། དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་དང་དུ་གསུངས་པ་ནི། ཚེ་རབས་ཐམས་ཅད་དུ་མི་ཚེ་འདིའི་དབང་དུ་བཏང་ན་ར་དགེ་རྒན་ཚད་ལྡན་བསྟེན་མཁན་ཟིག་ཡིན་ན་ཁྱོད་དགེ་རྒན་གྱི་ཐུགས་བརྩེ་བས་རྗེས་སུ་འཛིན་རྒྱུ། ཚེ་རབས་ཐམས་ཅད་དུ་ར་མཚན་ལྡན་དགེ་བའི་བཤེས་གཉེན་ལ་འཕྲད་རྒྱུ་རེད། དེའི་རྒྱུ་མཚན་གྱིས་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་དང་ངན་འགྲོར་མི་ལྟུང་བ་དང་། ཁྱོད་མི་དགེ་བའི་བྱ་བ་ཅི་འདྲ་ཇི་ཙམ་ཟིག་བྱས་ཡོད་ན་ར་དགེ་བའི་བཤེས་གཉེན་བསྟེན་ཚུལ་ཚད་ལྡན་ཟིག་ཡོད་ན་ཁྱོད་ངན་སོང་ང་ལྷུང་མི་དགོས་གི། ལས་ངན་པ་དང་ཉོན་མོངས་པ་རྣམས་ཀྱིས་ཐུབ་པར་དཀའ་བ་དང་། ཉོན་མོངས་ཀྱི་དབང་དུ་ཡང་མི་འགྲོ་གི། བྱང་སེམས་ཀྱི་སྤྱོད་པ་དང་མི་འགལ་ཞིང་དེ་ལ་དྲན་པ་དང་ལྡན་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་འགལ་བར་མཐར་གཏུགས་ན་རང་གི་མི་ཚེ་གི་སྙིང་པོ་དེ་མི་བརླག་གི་གསུངས་ནི། ད་དེ་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་ལྟ་བུ་རེད། ད་མདོར་བསྡུས་ཀྱི་ཚུལ་དུ་བཤད་ན་མ་གཏོགས་ཁྱོད་ཕལ་ཆེར་ཡ་མཚན་མགོར་འཇོག་རྒྱུ་མཁན་ནི་དེ་མེད། དེ་རེད། དེས་ན་དེ་ལྟ་བུའི་སྒོ་ནས་དགེ་བའི་བཤེས་གཉེན་དུ་བསྟེན་ནས་བསྟེན་ན་འུ་ཚོའི་བསམ་བློ་དེ་ཕྱིན་ཅི་ལོག་ཏུ། ཐོག་མ་མེད་པ་ནས་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་ཀྱི་དབང་དུ་སོང་བས་བསྡད་དོ་ནི་གི། ད་དགེ་རྒན་ཟིག་གི་ཡོན་ཏན་མི་མཐོང་བ་སྐྱོན་དུ་མཐོང་བ་འགྱོ་དེ་ཧ་ཅང་གི་ཉེན་ཁ་ཆེ་ནས་དེ་མོ་ཟེར། སྤུར་མ་འདི་ཆི་ཡིན་ད་སློག་ཧྲུལ་དྲུད་པའི་སྤུར་མ་འབྱར་ཡོང་བ་བཞིན་དུ་སོང་ནི། འུ་ཚོའི་ཐང་ར་དེ་ཚོ་ཐང་ང་ཅིག་ གོམ་པ་ཟིག་དྲུད་དེ་འགྱོ་རྒྱུ་ཡིན་ན་གསེར་ངོ་འབྱར་རྒྱུ་དཀའ་གི་ར། མགོ་ནས་རྡེའུ་འདྲ་ན་ད་ཅིག་བརྡར་དུས་དེ་ཁྱིམ་ཕྱགས་འདྲ་ན་གད་སྙིགས་འདྲ་ན་དེ་མིན་དུ་ད་དེའི་མགོ་འབྱར་འོང་རྒྱུ་རྩ་གི། དཔེ་དེ་བཞིན་དུ་འུ་ཚོའི་བསམ་བློ་དེ་ཕྱིན་ཅི་ལོག་རྒྱུ་གོམས་རྒྱུ་མང་སོང་ནི་གི་དགེ་རྒན་གི་ཡོན་ཏན་མི་མཐོང་བ་ནམ་ཡིན་ན་སྐྱོན་མཐོང་རྒྱུ་དེ་ཧ་ཅང་གི་དེ་ཉེན་ཁ་ཆེ་གི། དེའི་རྒྱུ་མཚན་གི་འབད་པ་དུ་མ་ཡིས་ཟེར་གི་ནོ་ལ་ཡོན་ཏན་གཞིར་གྱུར་མའི་ཚིག་གི་ནང་གི། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས་གསུང་གི། འབད་པ་ཟེར་གོ་ནོ་དེ་མ་དད་པ་ལོག་ལྟ་འགོག་རྒྱུ་དེའི་ཆེད་དུ་གསུངས་ནི་རེད། དགེ་བའི་བཤེས་གཉེན་མ་བསྟེན་པའི་ཉེས་དམིགས་དྲན་རྒྱུ་དེ་རེད། མ་བསྟེན་པའི་ཉེས་དམིགས་ཟེར་གོ་ནོ་དེ་རེད། ད་དགེ་བའི་བཤེས་གཉེན་དེ་བསྟེན་ཚུལ་དེ་ལོག་སོང་ན་ཅི་མི་ཟེར་ནི་རེད་ཟེར་ན། ཚེ་འདིར་ནད་དང་གདོན་དུ་མས་གཙེས་པ་དང་གསུངས་ནི། དགེ་རྒན་བསྟེན་ནས་བསྡད་ཀྱི་རྗེས་ནས་དགེ་རྒན་ལ་དགག་པ་བརྒྱབ། དགེ་རྒན་ལ་གཅར་རྡུང་ཡས། དགེ་རྒན་ལ་ངན་སྨྲས་བྱས། འོ་ད་དེ་རྣམ་པ་སྣ་ཚོགས་ཡས་རྗེས་ན་རིག་ས་ནས་ཁྱོད་དགེ་རྒན་གཉོམ་ཆུང་ཟེར་ན་ཅང་མི་ཐུབ་ན་ཐང་ར། ཐུབ་ས་བོ་སུ་ཟིག་གིས་ཐུབ་ནི་རེད། ལས་རྒྱུ་འབྲས་གིས་ཐུབ་ནི་རེད། ནམ་ཡིན་ན་ལས་རྒྱུ་འབྲས་གིས་ནམ་ཡང་བསླུ་བ་ཡོད་ནི་མ་རེད། འུ་ཚོའི་རིག་གནས་གསར་བརྗེ་ར་དེ་ཚོའི་སྐབས་བ་དགེ་རྒན་ལ་གཅར་རྡུང་ཡས་ནི་དེ་མོ་ཡོད་གི་ཟེར་གོ་ཀ། གཅར་རྡུང་ཡས་ད་དེ་རྗེས་ནས་སྨན་པ་ར་དེ་ཚོ་ཡིན་ན་ར་རང་གི་སྨན་སོང་ཡས་ད་དེ་ནད་པ་སྨན་བྱིན་ན། དེ་སྨན་བྱིན་རྒྱུ་ཨ་ན་མ་ན་ངའི་དགེ་རྒན་ལ་གཅར་རྡུང་མ་ཡས་ནི་ཟེར། སྨན་པ་གཉིས་ཡོད་རྒྱུ་ཡིན་ན་ངའི་དགེ་རྒན་ལ་གཅར་རྡུང་མ་ཡས་ནི་ཟེར་ན་ངའི་སྨན་བྱིན་ན་ནད་པ་ཕན་ཐོགས་གི་ཟེར་གོ་གི། དགེ་རྒན་ལ་གཅར་རྡུང་ཙོག་སུ་མའི་ངོ་རྒོལ་ཡས་བཞག་ནོ་དེ་སྨན་དེ་ཨ་ན་མ་ན་དེའི་སྨན་དེ་བྱིན་ན་ཕན་མི་ཐོགས་གི་ཟེར་གོ། ད་ངའི་ཕ་ཡུལ་ར་དེ་ཚོ་ཧ་ར་སོང་ན་ངི་ན་རིག་གནས་གསར་བརྗེའི་སྐབས་དགེ་རྒན་ལ་གཅར་རྡུང་ཡས་རྒོལ་བ་ཡས་ད་དེ་རིག་གནས་དད་པ་ལ་ཕུག་དད་པ་རིག་གནས་གསར་བརྗེ་ཞིག་གདོང་ལ་དྲེད་པགས་བཅོམ་སྟེ་ངོམ་སོ་བྱས་ཟེར་གོ་ནི་སྐབས། ད་ལ་ཕུག་རེད་ལྟ་བུའི་རིག་གནས་གསར་བརྗེ་ཞིག་ཟེར། འོ་ད་དེའི་སྐབས་བ་ད་ཡ་མཚན་རང་གི་ཕ་བསད་དེ་ད་དཔའ་བོ་ཡིན་ཟེར་གོ་ནི་སྐབས་བ་བླ་མ་ར་དེ་ཚོ་གཅར་རྡུང་ཡས་བཞག་ན་འཇམ་པོ་སྨན་པ་ཚོ་གི་ད་སྐབས་ནད་པ་བལྟས་ན་ར་སྨན་གིས་ཕན་མི་ཐོགས་གི་ཟེར་གོ་ནི། དེས་ན་དགེ་བའི་བཤེས་གཉེན་དེ་བསྟེན་ཚུལ་ལོག་སོང་ན། ཁྱོད་ཡ་མཚན་གི་ཁེ་རེ་སྐྲག་བཙོང་གི་ནི་མ་རེད་གོ། འདི་ངོ་མ་གི་མི་ཚེ་གི་མྱོང་བ་གི་སྟེང་ནས་ཐོན་ནས་སྐྱེས་བུ་དམ་པ་མང་བོ་གི་གསུང་ནི་རེད་མ་གཏོགས་དེ་རྣམ་པ་གི་རང་ཅག་ལ་རྫུན་བཤད་དགོས་རྐྱེན་མེད་ཀ། རྗེ་ཐམས་ཅད་མཁྱེན་པ་ཟེར་ན་རི་བོ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་རེད། རིགས་གསུམ་གཅིག་འདུས་ཀྱི་ངོ་བོ་རེད། ཁོང་གི་ལམ་རིམ་ཆེན་མོའི་ནང་བཤེས་གཉེན་དུ་བྱས་ནས་བསྟེན་ཚུལ་ལོག་ན་ཚེ་འདིར་ནད་དང་གདོན་དུ་མས་གཙེས་པ་དང་གསུངས་ནི། རང་གི་ན་རྒྱུ་ཡོང་ནས་བྱ་བ་ལམ་འགྲོ་མི་ཡོང་ནས་ཕྱི་མར་ངན་སོང་ངན་འགྲོའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི། ངི་ན་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཟེར་གྱི་བཟོ་ནི་རེད། དེ་འུ་ཚོའི་བཀའ་འགྱུར་གི་ནང་འདི་མདོ་གི་ཕྱོགས་ར་སྔགས་ཀྱི་ཕྱོགས་གཉིས་ཡོད་ནི་རེད། སྔགས་ཕྱོགས་ཀྱི་ནང་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཟེར་གྱི་བཟོ་ནི། དེའི་ནང་ཆི་གསུངས་ནི་རེད་ཟེར་ན། བཅོམ་ལྡན་འདས་སློབ་དཔོན་དག་ལ་བརྙས་པར་བགྱིད་པ་དེ་དག་གི་རྣམ་པར་སྨིན་པ་ཇི་ལྟ་བུ་ལགས་ཟེར། ངི་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ད་དེ་ཉན་ཐོས་སོགས་ཡ་ར་ཞུས་ནི་རེད། སངས་རྒྱས་བཅོམ་ལྡན་འདས་དགེ་རྒན་བསྟེན་ནས་ད་དེ་བསྟེན་ཚུལ་ལོག་སོང་ན་དེ་རྣམ་སྨིན་ཆི་ཟིག་ཡོད་ནི་རེད་གསུངས་ཏེ། བཅོམ་ལྡན་འདས་ཀྱིས་བཀའ་སྩལ། ལག་ན་རྡོ་རྗེ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱིས་དེ་སྐད་མ་སྨྲ་ཞིག་གསུངས་ནས། ད་ཁྱོད་དེ་དྲི་གི་མ་འདུག་ཁོང་གིས། དགེ་རྒན་བསྟེན་ཚུལ་ལོག་སོང་ན་དེའི་རྣམ་སྨིན་གི་དེ་ཆི་མོ་ཟིག་མྱོང་རྒྱུ་རེད་ཟེར་ན་ཁོང་གིས་འདྲི་གི་མ་འདུག་ཁོང་གི་ཁ་ནང་ལེན་རྒྱུ་ད་དངངས་འཚབ་སྐྱེ་གི་གསུངས་ནི་རེད། དེ་ཆི་ཟིག་རེད་ཟེར་ཏེ། འོ་ད། ཅི་ཡིན་ད་ལྷ་དང་བཅས་འཇིག་རྟེན་སྐྲག་པར་འགྱུར་གྱིས་དེ་སྐད་མ་སྨྲ་ཅིག་གསང་བའི་བདག་པོ་འོན་ཀྱང་ཅུང་ཞིག་བརྗོད་པར་བྱ། དབང་པོ་བསྒྲིམས་ཏེ་དེ་ཉོན་ཅིག་མཚམས་མེད་ལ་སོགས་མི་བཟད་པའི། མཚམས་མེད་ལ་སོགས་མི་བཟད་པ་དམྱལ་བ་གང་བསྟན་པ་གང་ཡིན་པ། དེ་རྣམས་ཀྱིས་ནི་གནས་སུ་བརྗོད་གསུངས་ནི། ད་འོན་ཀྱང་ཁྱོས་དྲི་བ་དོན་འཇོག་ན་ཁོང་གིས་ལན་ཟིག་འདེབས་འཇོག་པ། ཁོང་གིས་དམྱལ་བ་ཡི་དྭགས་དུད་འགྲོ་ཟེར་གྱི་ངན་སོང་ངན་འགྲོའི་འཇིགས་སྐྲག་བསམ་གྱིས་མི་ཁྱབ་པ་མང་ང་ཟིག་གསུངས་བཞག་ནོ་དེ། སྐྱེ་ས་བོ་དེ་དགེ་རྒན་བསྟེན་ནས་ད་དེ་བསྟེན་ཚུལ་ལོག་སོང་ན་དེ་སྐྱེ་འགྱོ་ནི་རེད། དེའི་རྒྱུ་མཚན་གྱིས་ལྷ་དང་བཅས་འཇིག་རྟེན་ཐམས་ཅད་པོ་གོ་ན་སྐྲག་འགྱོ་ནི་རེད། ད་མང་བོ་འདྲི་གི་མ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ར་དེ་ཡི་གསུངས་ནི་རེད། དེའི་རྒྱུ་མཚན་གྱིས་འདི་རང་ཅག་ཚང་མ་གི་ཁེ་རེ་ཅིག་སྐྲག་གསུང་ཅན་འདྲ་ན་དེ་མོ་མ་རེད། དེ་རིང་ཡིན་ད་མིན་གི་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་ཚོ་ད་བརྩི་བཀུར་བརྩི་བ་བཀུར་དེ་བརྩི་བཀུར་བྱེད་ཀྱི་ཆེད་དུ་ད་ཐེངས་གི་སློབ་ཁྲིད་འདི་བཀོད་སྒྲིག་བྱེད་ཀྱི་ཆེད་དུ་མ་རེད། ཁྱེད་རྣམ་པ་གི་འདས་ནས་མི་ལོ་གཉིས་གསུམ་ཟིག་གི་ནང་སློབ་སྦྱོང་བྱེད་རྒྱུ་དེ་རེད། རང་ཉིད་ས་གང་ཟིག་ནས་དགེ་རྒན་སུ་ཟིག་བསྟེན་རྒྱག་ན་ར། འོ་ད་སྐྱེས་ཕོ་མོ་བན་ཆེ་སེར་སུ་ཟིག་བསྟེན་ན་ར་བསྟེན་ཚུལ་མ་ལོག་པ་བྱེད་རྒྱུ་བོ་དེ་ད་ཧ་ཅང་གི་གལ་ཆེན་པོ་ཡིན་ནི། ང་ནི་རབ་འབྲིང་བའི་རྒད་པོ་དེ་རྣམས་ལ་མིག་སྟོན་བྱེད་གསུངས་པ་ནི། འདི་འུ་ཅག་སློབ་གྲྭ་མཚོན་ན་ལྷག་པར་གི་ཤེས་དགོས་ཀྱི་ཟེར། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ར་དེ་ཚོ་ཞལ་གཅིག་ཏུ་དེ། འོ་ད་སྐྱེས་བུ་དམ་པ་སོགས་ཁོ་རབ་འབྲིང་གི་རྒད་པོ་དེ་ཆོ་ད་དད་པ་ཡིན་ད་དེ་ཟེར། རབ་འབྲིང་གི་རྒད་པོ་ཟེར་གོ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དགེ་བསྙེན་ཡིན་ནི་རེད། གྲྭ་བ་ཡིན་ནི་མ་རེད། ཁོང་གིས་ད་རབ་འབྲིང་གི་རྒད་པོ་དེ་ཚོ་ད་དགེ་རྒན་ན་བསྟེན་ན་འདོད་གི། དེ་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རེད་དེ་ཟེར་གོ་ནི། དེའི་རྒྱུ་མཚན་གྱིས་གཟན་ཤུབས་གོན་མ་གོན་འདྲ། དབང་ཆ་ཡོད་མེད་འདྲ། སྐྱེས་ཕོ་མོ་ཡིན་མིན་འདྲ། ཡང་ན་ཁྲིད་བྱ་དེ་རྒྱ་ཡིག་བོད་ཡིག་ཡིན་མིན་གྱི་སྟེང་ང་ཁྱད་པར་ཡོད་ནི་མ་རེད། ཁྱོད་མི་ཤེས་པ་སེལ་བྱེད་ཀྱི་ཡོན་ཏན་གང་བསླབ་གི་ཡོད་ན་དེ་དགེ་རྒན་ཡིན་ནི་རེད། དེ་བསྟེན་ཚུལ་མ་ལོག་པ་ཟིག་བྱེད་རྒྱུ་བོ་དེ་རེད། ད་བསྟེན་ཚུལ་ལོག་སོང་ན་ད་མང་ང་ཡོད་ནི་རེད་ད། སློབ་དཔོན་ལ་ནི་སྨོད་པ་དེ། ཡམས་དང་མཛེ་དང་ནད་རྣམས་དང་། གདོན་ཆེན་གྱིས་ནི་ཟིན་པར་འགྱུར་ཟེར་རྒྱུ་ན་དེ་མོ་མང་ང་ཡོད་ནི་རེད། ད་མཐར་གཏུགས་ན་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པ་ཟེར་གོ་ནི། འབད་པ་དུ་མ་ཟེར་གོ་ནི་དེ་ད་དེའི་སྟེང་ང་ད་མ་དད་པ་འགོག་རྒྱུ་དེ་རེད། དེས་ན་མ་དད་པ་འགོག་རྒྱུ་གལ་ཆེན་པོ་རེད་ར། མི་དགེ་བའི་བཤེས་གཉེན། འོ་ད་དགེ་རྒན་ཚད་དང་མ་ལྡན་པ། སྡིག་པའི་གྲོགས་པོའི་དབང་དུ་སོང་ན་འོ་ད་ཡོན་ཏན་ཐམས་ཅད་པོ་མ་ར་ཁད་ཀྱིས་འགྲིབ་འགྱོ་ནས་མི་འདོད་པ་མཐའ་དག་རིམ་གྱིས་ཡ་ར་སྐྱེ་ཡོང་ནས་དེ་མོ་ཟེར་ནི་གི་འདི་ཧ་ཅང་གི་ཁྱད་པར་དུ་ཤེས་རྒྱུ་གལ་ཆེན་པོ་རེད། དགེ་རྒན་ཚད་ལྡན་ཟིག་བསྟེན་དགོས་ནས་སྟེང་ང་གྲོགས་ཚད་ལྡན་ཟིག་འགྲོགས་རྒྱུ་ཡོད་དོ། སློབ་མ་ཚོ་ཁྱེད་རྣམ་པ་ལྷག་པར་གི་དེ་མཉམ་འཇོག་གྱིས། འུ་ཚོའི་སློབ་མ་དེ་སློབ་གྲྭ་འདི་མོ་ཟིག་གི་ནང་ཡོང་རྒྱུ་ཡིན་ན། སློབ་གྲོགས་ཚད་ལྡན་ཟིག་ག་མི་འགྲོགས་ག་ད་དེ་སློབ་གྲོགས་ཚད་དང་མི་ལྡན་པ་ཟིག་ག་འགྲོགས་ནོ། དགེ་རྒན་ཚད་ལྡན་བསྟེན་རྒྱུ་སྤྱིར་ཡིན་ད་དེ་ད་སྤྱི་ཚོགས་ཀྱི་ཁྲོད་ཀྱི་བསམ་བློ་ཆ་མིན་ཡ་མིན། འོ་ད་ཅིག་གསར་བརྗེ་བ་ཡིན། གསར་གཏོད་པ་ཡིན། ཅིག་རང་དབང་བ་ཡིན། དམངས་གཙོ་བ་ཡིན་ཟེར་གོ་ནོ་དེ་མོ་གི་ཁ་རྒྱུག་ཡིན་ད་དེ་རང་ཉིད་ཀྱི་མི་གཞི་མ་བརླག་ཨོ་དེ་རེད། ཁྱེད་རྣམ་པ་གི་དམངས་གཙོ་གླེང་། མི་གཞི་གླེང་། འདྲ་མཉམ་གླེང་ཡི་ད་དེ་སྨྱོན་པ་ལོག་སོང་ན་ར་ངི་ཆོ་ད་རུང་ར་ངི་ཆོ་ཡི་འདུག་རྒྱུ་རེད་ར། ད་མཐར་གཏུགས་ན་རང་ཅག་ལས་དང་སྨོན་ལམ་ཟིག་གི་དབང་གི་ད་དེ་རིང་འདི་ནས་དགེ་སློབ་1000་ལྷག་ཟིག་ཡོད་ནོ་འདི་ཨ་ཆོ་ཚང་མ་ཆབས་གཅིག་ག་ཁང་བ་གཅིག་གི་ནང་ང་བྱང་ཆུབ་ལམ་རིམ་གི་གོ་དོན་དང་འབྲེལ་ཏེ་འདི་ཡི་ད་དེ་དམ་པའི་ཆོས་དང་འབྲེལ་ཡི་ད་དེ་བགྲོ་གླེང་ཟིག་ར་དཔེ་ཁྲིད་བྱེད་གོ་ནོ་འདི་ར་སྔོན་བསགས་གི་ལས་ཟིག་ཡིན་རྒྱུ་རེད། དེའི་རྒྱུ་མཚན་གྱིས་ངས་ངོ་མ་གི་སེམས་བསམ་པ་གཙང་མ་ཡི་ད་དེ་ཁྱེད་རྣམ་པ་སྤྱི་ཚོགས་ཀྱི་ཁྲོད་ད་སོང་ན་མི་ཚེ་གི་བགྲོད་ལམ་རིང་མོའི་སྟེང་གྲོགས་ངན་པ་ར་དགེ་རྒན་ཚད་དང་མི་ལྡན་པ་ར་དེ་ཚོ་གི་བསམ་བློ་ཕྱིན་ཅི་ལོག་གི་རྗེས་སུ་མ་འབྲང་ཟེར་གོ་ནོ་དེ་བཤད་བྱ་གཙོ་བོ་ཡིན། མདོ་དྲན་པ་ཉེར་བཞག་ཟེར་གོ་ནོའི་ནང་དུ་གསུངས་ནི་རེད། འདོད་ཆགས་དང་ཞེ་སྡང་དང་གཏི་མུག་ཐམས་ཅད་ཀྱི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ་དེ་ནི་དུག་གི་སྡོང་བོ་ལྟ་བུའོ་གསུངས་ནི་རེད། ད་ད་མོ་ཆེ་འདང་རྒྱོབ་ར་ཨུ་སུའི་གྲོགས་པོ་ངན་པ་དང་དགེ་རྒན་ངན་པ་ཚད་དང་མི་ལྡན་པ་ཟེར་གོ་ནོ་དེ་ཁེ་རེ་ར་བཟང་བའི་མྱིག་དམར་བོ་ལོག་གི་ཁ་ནས་ཉེ་བཞག་ཡིན་གོ་ནི་དེ་མོ་ཡོད་ནི་མ་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། རྩེ་དགོད་གཡེང་བའི་གྲོགས་བྱེད་བག་མེད་ཀྱིས། ལས་ལ་སྦྱོར་ཏེ་སྡིག་པའི་གྲོགས་ཡིན་པས། མགོ་ཡི་ནད་བཞིན་རིང་དུ་སྤོངས་ཤིག་ཨང་གསུང་གོ་ནོ་དེ་རེད། ད་གྲོགས་ངན་པ་ཟེར་ན་འོ་ད་གཉིས་ཅིག་འདས་ནས་སློབ་གྲྭའི་ནང་མི་འདུག་ག་གང་ཟིག་ག་བུད་འགྱོ་ར་ཁྱོད་ལག་རྟགས་ཙ་ཟིག་ཐོབ་རྒྱུ་ཟེར་གོ་ནི་ན་ན། ཡང་ན་ལས་བྱེད་པ་ལོག་གི་ཟེར་རྒྱུ་ན་ན། འོ་ད་སྟོད་རྒྱ་གར་ར་འགྲོ་འགྱོ་ར་ཡོན་ཏན་སྦྱང་མི་དགོས་ཤེས་ཡོང་གི་ཟེར་གོ་ནི། མ་རྒྱ་ནག་ག་འགྱོ་ར་རྒྱུ་འབྱོར་ལོངས་སྤྱོད་རང་ཤིང་རྟའི་ནང་དྲུད་ཡོང་འགྱོ་གི་ཟེར་གོ། དེ་ཡི་ད་དེ་སྐྱིད་པོ་བྱ་དེ། འོ་ད་རང་གི་རང་གི་དབུར་བཙོང་ཡི་ད་དེ་མི་གཞི་དེ་གི་ཁ་ཡོད་ག་འཇུག་གོ་ནི་དེ་ད་གྲོགས་ངན་པ་རེད། དེ་ལྟ་བུའི་དགེ་རྒན་ཡོད་ན་ར་སྡིག་གྲོགས་རེད། ད་སྡིག་པའི་དགེ་རྒན་རེད། གྲོགས་ཡོད་ན་ར་སྡིག་པའི་གྲོགས་པོ་རེད། ཕ་མ་ཡིན་ན་ར་དེ་ལྟ་བུའི་བསམ་བློ་ཅན་ཡོད་ན་དེ་ད་བདུད་ཀྱི་བྱེད་ལས་སྙིང་ལ་ཞུགས་པ་ལྟ་བུ་ཟིག་རེད། དེས་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཐམས་ཅད་ཀྱི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ་དེ་ནི་དུག་གི་སྡོང་བོ་ལྟ་བུའོ་གསུང་གི་ནི། འདི་ཚོ་ཡིན་གྱི་ན་ཧ་ཅང་གི་འདང་། དུག་དེ་སྡོང་བོ་དེ་ལོ་མ་ཡལ་ག་འབྲས་བུ་དྲི་མ་དང་བཅས་པ་ཐམས་ཅད་པོ་དུག་ཡིན་ནི་རེད། དེས་ན་དེ་ལྟ་བུའི་གྲོགས་ངན་པ་ར་དེ་བསམ་བློ་ངན་པ་གི་རྗེས་སུ་འབྲངས་ན་རང་གི་མི་གཞི་བརླག་འཇོག་ནི། དེའི་ཕྱོགས་ད་བསམ་གཞིག་ཟིག་ཡ་མཚན་དུ་གཏང་རྒྱུ་དེ་རེད། མྱ་ངན་ལས་འདས་པའི་མདོ་ཟེར་གོ་ནི་སུ་ནང་དེ་མོ་གསུངས་ནི། བྱང་ཆུབ་སེམས་དཔའ་ནི་གྲོགས་ངན་པ་ལ་འཇིགས་པ་ལྟར་གླང་པོ་ཆེ་སྨྱོ་བ་ལ་སོགས་པ་ནི་མ་ཡིན་ཏེ། སྔ་མས་ལུས་ཙམ་འཇིགས་པར་བྱེད་ཀྱི་འདིས་ནི་དགེ་བ་དང་སེམས་རྣམ་པར་དག་པ་གཉིས་ཀ་འཇིགས་པར་བྱེད་དོ་གསུངས་ནི། དེའི་དོན་དག་ཆི་ཟིག་རེད་ཟེར་གྱི་ན། ཨུ་སུའི་མྱི་རྣམ་དཔྱོད་ཅན་ཟིག་ད་བྱང་ཆུབ་སེམས་དཔའ་ཟེར་ན་བཤད་མ་དགོས། མྱི་རྣམ་དཔྱོད་ཅན་ཟིག་གིས་འདང་རྒྱག་ཤེས་ནི་ཟེར་ན། གྲོགས་ངན་པ་ཟིག་ར་གླང་ཆེན་སྨྱོན་པ་ཟིག་གཉིས་ཀ་ཡོད་རྒྱུ་ན། གལ་ཏེ་ཁྱོད་འདམ་སེ་ཟིག་ཁྱོད་དེ་གཉིས་ཀ་གང་རུང་ཟིག་གི་རོགས་མི་འགྱོ་ཐབས་མེད་ཡིན་རྒྱུ་ན། མྱི་འདང་རྒྱག་ཤེས་ནི་ན་གླང་ཆེན་སྨྱོན་པའི་རོགས་བུད་འགྱོ་གི། གླང་ཆེན་སྨྱོན་པ་གི་རྣ་ཅོག་གི་རྒྱབ་ཡི་ད་དེ་གསོན་འཇོག་ན་ཐང་ར། གླང་ཆེན་སྨྱོན་པ་གི་རྣ་ཅོག་ག་བླངས་ཡི་ད་དེ་དམྱལ་བ་འཕངས་བཞག་ཟེར་རྒྱུ་རྩ་བ་ཉིད་ནས་ཡོད་ནི་མ་རེད། གྲོགས་ངན་པ་གི་རྗེས་སུ་འབྲང་ར་རྐུས་སྲོག་བཅད་རྫུན་བཅད་ལོག་ལྟ་ཡིས། འོ་ད་སྐྱེས་བུ་དམ་པ་ར་དེ་ཚོ་སུན་འབྱིན་ཡེད་རྒྱུ་ན། ཚེ་རབས་ཐམས་ཅད་དུ་ངན་སོང་ངན་འགྲོའི་གནས་རྒྱུན་མར་བརྒྱུད་དགོས་ག། དེའི་རྒྱུ་མཚན་གྱིས་གླང་ཆེན་སྨྱོན་པ་ཟིག་ག་བལྟས་ན་ར་ད་རུང་གྲོགས་ངན་པ་ར་དགེ་བའི་བཤེས་གཉེན་ཚད་དང་མི་ལྡན་པ། འོ་ད་དགེ་རྒན་བསམ་བློ་ཕྱིན་ཅི་ལོག་གི་རྗེས་སུ་འབྲངས་ན་དེ་ལྟ་བུ་རེད་ཟེར་གོ། རང་གི་རྣམ་དཔྱོད་ཀྱི་རྩལ་ར་བརྟེན་ནས་ད་དེ་ད་དེ་བླང་དོར་ཡེད་རྒྱུ། སྙིགས་དོར་བཅུད་ལེན་ཡེད་རྒྱུ་དེ་རང་ཉིད་ལ་དབང་ཆ་ཡོད་ནི། ད་དེ་སུའི་སྟེང་ད་ཧ་ཅང་གི་འདང་རྒྱག་རྒྱུ་དེ་མོ་གལ་ཆེན་པོ་གཅིག་རེད། དེས་ན་ད་སུའི་མཛའ་བཤེས་ཀྱི་ཚོམས་ཟེར་གོ་ནི་དེ་སུའི་ནང་ར་དེ་མོ་གསུངས་ནི། ཨ་ཆོའི་སློབ་གྲྭ་གི་ནང་མཚོན་ན། སློབ་མ་ཡ་མཚན་གི་ཅིག་སློབ་སྦྱོང་ང་མི་དགའ་ནི། གནང་བ་ཞུ་རྒྱུ་དགའ་ནི། ད་སྒྲིག་ལམ་མི་བརྩི་ནི། ད་བསམ་བློ་ཆ་མིན་ཡ་མིན་ཅན་པོའི་རོགས་ད་རྒྱུག་ནོ་མང་གི། ངོ་མ་གི་སློབ་མ་ཚད་ལྡན་དགེ་རྒན་ཚད་ལྡན་གི་རྗེས་སུ་འབྲང་ནོ་ཉུང་ནི་དེ་ལྟ་བུ་ཟེར་ར། མཛའ་བཤེས་ཀྱི་ཚོམས་ཟེར་གོ་ནོ་ཚོའི་ནང་དེ་མོ་གསུངས་ནི། དད་པ་མེད་ཅིང་འབྱུང་བ་དང་། རྫུན་དུ་སྨྲ་དང་ཕྲ་མ་ཅན། མཁས་པས་བཤེས་པར་མི་བྱ་ཞིང་། སྡིག་ཅན་མི་དང་འགྲོགས་མི་བྱ་གསུངས་ནི། འོ་ད་རྒྱུ་ད་དད་པ་མེད་ནི། ཨ་ཆོའི་སློབ་མ་ནང་མང་བོ་ཡོད་རྒྱུ་མ་རེད་ར། ཡ་མཚན་གི་ཅིག་བསམ་བློ་སྔོན་ཐོན་ཡིན་ཀ་ཡི་བྱ་དེ་ད་ལམ་རིམ་ར་དེ་ཚོ་ཁྲིད་རྒྱུ་སོང་ན་མགོ་ཁུག་གི་ཟེར་ནི། འོ་ད་ཁོའི་ཡ་མཚན་གི་བསམ་བློ་རྩ་ཡ་འོ་ད་ནག་ཐིག་ཐེབས་འཇོག་གི་མི་འཇོག་ཟེར་ནི་དེ་མོ་བྱུང་མྱོང་ནི་རེད། ཨ་ཆོའི་སློབ་གྲྭའི་ནང་། འོ་ད་དགེ་རྒན་བཀའ་དྲིན་ཅན་དགེ་རྒན་ཚུལ་ཁྲིམས་ཚང་གི་ལམ་རིམ་ར་དེ་ཚོ་ཁྲིད་གོ་དུས། འོ་ད་འཛིན་གྲྭ་གོང་དཔེ་ཁྲིད་དུ་འཇོག་གོ་དུས་གླེན་པ་མྱི་གཅིག་རེ་དགོང་ནས་འདུག་འདུག་གི་ཟེར་གོ། འོ་ད་དཔེ་ཁྲིད་དུ་འཇོག་རེ་ཟེར། ཨུ་ཧུ་མི་འཇོག་ཟེར་གི། དེ་ཆི་ཡིན་ཟེར་ན། ངི་བསམ་བློ་རྩ་བ་བདེན་འཇོག་གི་ཟེར་གི། ད་དེ་བསམ་བློ་ཆི་མོ་ཟིག་གི་རེད། ད་ཁྱེད་ཆོས་འདང་བརྒྱབ་ན། ཨོ་དེའི་རྒྱུ་མཚན་གི་དད་པ་མེད་ནི་ཅན་པོ་དེ་ད་སྡིག་གྲོགས་རེད། འབྱུང་བ་དང་ཟེར་ན་འབྱུང་ཟེར་ན་སེར་སྣ་ཅན་གི་མྱིང་རེད། ད་ཁྱེད་ཆོ་དག་ཡིག་ར་དེ་ཚོ་ཁྲིད་དེ་ཡོང་ནི་རེད། ཨ་ཇ་ཞབས་ཀྱུ་འཇུ་ང་ས་བཞག་འཇུང་ཟེར་གི་ནོ་སེར་སྣ་གི་མྱིང་རེད། ད་ཅིག་ཡར་དཀོན་མཆོག་ག་མཆོད་པ་ཡིན་ན། མར་ངན་སློང་བ་སྦྱིན་གཏོང་ཡིན་ན། ཅིག་ཡ་རབས་གི་བྱ་བ་ཟིག་གི་ཕྱོགས་ག་རྒྱུ་འབྱོར་ལོངས་སྤྱོད་ཟིག་ཕུལ་རྒྱུ་ཟིག་དེ་ད་རང་སྤར་ཁ་བསྡད་ནི་བསྡད་དོ་ནི་འདར་ཀི་བསྡད་ནི་ཅན་པོ། ཨོ་ད་དེ་ལྟ་བུ་ཡིན་ན་གྲོགས་ངན་པ་རེད་ཟེར་གི་ནི། དད་པ་མེད་ཅིང་འབྱུང་བ་དང་། རྫུན་དུ་སྨྲ་དང་། ད་ནམ་ཡིན་ན་ར་རྫུན་བཤད་དེ། ལྷག་པར་གི་འཛིན་གྲྭ་དང་འཛིན་གྲྭའི་བར། དགེ་རྒན་དང་སློབ་མའི་བར། སློབ་གྲོགས་དང་སློབ་གྲོགས་གི་བར། ད་རི་སྡེ་གཡོན་གི་བར་རྫུན་ཏག་ཏག་བཤད་དེ། རྫུན་གི་འཁོར་ལོ་བསྐོར་རེ་བསྡད་དེ། ཨོ་ད་ཡར་ར་སོང་བའི་དགེ་རྒན་ན་གཅིག་བཤད། མར་ར་སོང་བའི་སློབ་མ་གཅིག་བཤད། སློབ་གྲོགས་དང་དགེ་རྒན་གི་བར་གཅིག་བཤད་དེ། ཁོམ་གི་མེད་ནི་ཅན་པོ་དེ་གང་རེད་ཟེར་ན། དེ་ད་སྡིག་པའི་གྲོགས་པོ་རེད། ད་དེ་ལྟ་བུའི་དགེ་རྒན་ཡོད་ན་ར་དེ་དགེ་རྒན་ཚད་དང་མི་ལྡན་པ་རེད། དད་པ་མེད་ཅིང་འབྱུང་བ་དང་། རྫུན་དུ་སྨྲ་དང་ཕྲ་མ་ཅན། ད་ནམ་ཡིན་ན་ཡ་མཚན་ཚག་ཡང་ཡོད་ཀ་ལ་ལ་རང་ཁོ་མི་བསྡད་དོ་ནི། གཅིག་གིས་གཅིག་བཤད་དེ་རེ་མ་གན་ན་སྐྱ་འཇོག་ནི། གན་གིས་གཅིག་བཤད་གོ་དེ་དེ་གི་ཡར་ར་སྐྱ་ཡི་ཁུར་ཀ་དེ་ནི་མ་ཁོ་མ་བར་གི་འཕྲིན་ཡིག་སྐྱེལ་ནི་ཨོ་མིན་བསམ་ཅན་དེ་མེ་ལོག་དོ་ནི་ཡོད་ཀ། ཨོ་དེ་མྱིང་ང་ད་ཕྲ་མ་ཅན། མཁས་པས་ཤེས་པར་མི་བྱ་ཞིང་། མཁས་པ་ཐམས་ཅད་ཀྱིས་མི་བསྟེན་ནས། མཁས་པ་མང་བོ་ཟིག་གིས་འདི་འགྲིག་གི་མེད་གི་ཟེར་གོ་དེ་ཆུ་འབབ་སའི་གཞུང་ཟིག་ཡོད་ནི་རྟགས་རེད། ད་ལྟ་སྐབས་ལ་རྣམ་པ་ཚོ་གིས་འདང་རྒྱོབ་ར། བོད་མདོ་དབུས་ཁམས་གསུམ་གི་མཁས་པ་བསམ་བློ་བ་མང་བོ་ཟིག་གིས་འདི་འགྲིག་གི་མེད་གི་ཟེར་གོ་དེ་འགྲིག་གི་མེད་ནི་རྟགས་ཟིག་ཡིན་ནི། དེ་མ་གཏོགས་གཅིག་ཟིག་ག་ཐུབ་ཚོད་དེ་ད་ཟེར་རྒྱུ་མེད། དེ་བདེ་བར་གཤེགས་པ་བདག་གི་ཕ་མིན། མུ་སྟེགས་གཞན་དག་དགྲ་མ་ཡིན་གསུང་གི་ནི་དེ་རེད། དེ་གི་རེད། དེ་ཡ་མཚན་གི་དེ་བར་སྟེང་ཉེ་ཁ་འོག་ལྟ་ཁ་རྩོད་རྒྱུ་མེད། དེ་གང་ཟེར་བཤད་རྒྱུ་མེད། གནས་ལུགས་ཀྱི་རྗེས་སུ་འབྲང་རྒྱུ་དེ་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་རྫུན་དུ་སྨྲ་དང་ཕྲ་མ་ཅན། མཁས་པས་ཤེས་པར་མི་བྱ་ཞིང་། སྡིག་ཅན་མི་དང་འགྲོགས་མི་བྱ། གལ་ཏེ་སྡིག་པར་བྱེད་པ་དག། སྡིག་མི་བྱེད་པས་བསྟེན་ན་ཡང་། གལ་ཏེ་སྡིག་པར་བྱེད་པ་དག། སྡིག་མི་བྱེད་པས་བསྟེན་ན་ཡང་། སྡིག་པར་བྱེད་པ་དོགས་སྐྱེ་ཞིང་། མི་སྙན་པ་ཡང་འཕེལ་བར་འགྱུར་གསུངས་ནས། གལ་ཏེ་ཁྱོད་རང་གི་དེ་ལྟ་བུའི་བསམ་བློ་ཕྱིན་ཅི་ལོག་ཏུ་མིན་ན་ར། མྱི་ངན་པ་བསམ་བློ་ཕྱིན་ཅི་ལོག་གི་རྗེས་སུ་འབྲངས་ན། གན་གིས་ལྟ་ལོག་བྱ་གི་ཡོད་ད། གན་གིས་རྐུ་ཡེ་གི་ཡོད་ད། འདིའི་རོགས་འདི་འཇོག་གི་དེ་ར་རྐུན་མ་ཟིག་ཡིན་རྒྱུ་རེད་གོ་དེ་ཟེར་འཇོག་གི་གསུང་གི་ནི་རེད་ད། འོ་ད་སྡིག་ཅན། གལ་ཏེ་སྡིག་པར་བྱེད་པ་དག། སྡིག་མི་བྱེད་པས་བསྟེན་ན་ཡང་། སྡིག་པར་བྱེད་པ་དོགས་སྐྱེ་ཞིང་། མི་སྙན་པ་ཡང་འཕེལ་བར་འགྱུར་གསུང་གི་ནི། ཁྱོད་རང་གིས་མཚོན་རྒྱུ་ན་མཚན་སྙན་གྲགས་མི་སྙན་པ་མང་བོ་འཕེལ་གི། དུང་བུར་དུག་གི་འདམ་ཆགས་པས། དུག་མ་བསྐུས་པའང་བསྐུས་པ་བཞིན་གསུངས་ནི། མཛའ་བཤེས་ཀྱི་ཚོམས་བཀའ་འགྱུར་གྱི་ནང་དེ་མོ་གི་ཚིགས་བཅད་ཟིག་ཡོད་ནི་རེད། མི་རྟག་པའི་ཚོམས། མཛའ་བཤེས་ཀྱི་ཚོམས་ཟེར་རྒྱུ་གི་ཚོམས་ཟིག་ཡོད་ནི་རེད། འོ་ད་དེ་དེའི་ནང་དུ་གསུངས་ནི། དཔེར་བཞག་ན་ཨ་ཚོའི་མདའ་གཞུ་གི། མདའ་གཞུ་ཁུར་གི་མདའ་གི་ངོ་དུག་མེད་ན་ར། མདའ་དོང་གི་ནང་དུག་བསྐུ་འཇོག་རྒྱུ་ན། དཔེར་བཞག་ན་ནང་དུག་བསྐུ་འཇོག་གི། དཔེ་དེ་བཞིན་དུ་ཁྱོད་གྲོགས་ངན་པ་ཟིག་ག་འགྲོགས་ཡི་འགྱོ་གི་འདུག་རྒྱུ་ན། དགེ་རྒན་ཚད་དང་མི་ལྡན་པ་ཟིག་ག་འགྲོགས་ཡི་སོང་ན། གྲོགས་ངན་པ་ཟིག་ག་འགྲོགས་ཡི་སོང་ན། ཁྱོད་མཆོད་རྟེན་ར་འགྲོགས་ན་དཀར་བོ། རྫ་མ་ར་འགྲོགས་ན་ནག་པོ་ལོག་འགྱོ་གི། དེ་ད་ཡ་མཚན་གི་ད་ནམ་ཡིན་ན་ར་རང་གི་རང་གི་བྱ་ར་བྱེད་ཡ་དོ་ད། དེ་བསམ་གཞིག་གཏོང་བ་དེ་ལྟ་བུའི་གྲོགས་ངན་པའི་རྗེས་སུ་འགྱོ་ག་མ་འཇུག་གསུངས་ནི། ད་འདི་ཚོ་ཡིན་རྒྱུ་ན་ཧ་ཅང་གི་གལ་ཆེན་པོ་དེ་རེད། དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཚང་གིས་དེ་མོ་གསུངས་ནི་རེད། ཐ་མ་ཞིག་བཟང་བོ་དང་འགྲོགས་ཀྱང་འབྲིང་ནས་མི་ཐུབ། བཟང་བོ་ཞིག་ཐ་མ་དང་འགྲོགས་ན་ཐ་མར་འགྲོ་བ་ལ་ཚེགས་མེད་གསུངས་ནི་རེད། ད་ཨ་སུ་མྱི་ངན་པ་ཟེར་རྒྱུ་ན་ངན་པ་བྱུང་ན་ར་ལོ་མང་བོ་འགོར་ན་ར་ཡིན་གི་ཡིན་གི་བསམ་བློ་ནར་སོང་ནས་ཡ་ར་ཅིག་ཇེ་དགའ་འདྲ་འདྲ་འགྱོ་རྒྱུ་མ་གཏོགས། ངན་པ་ཟིག་ཏུ་བཟང་བོ་ལོག་རྒྱུ་ད་ཧ་ཅང་གི་དཀའ་གི། འོན་ཀྱང་བཟང་བོ་ཟིག་ཏུ་ངན་པ་ལོག་རྒྱུ་ད་སྐད་ཅིག་མ་གཅིག་གི་ཚེ་ལོག་འགྱོ་གི། ཁྱོད་ཡ་མཚན་གི་ངི་ན་ཚད་འདི་ནས་དུ་བ་ན་གློ་བུར་དུ་ཁྱོད་མྱི་ཟིག་གསོད་འཇོག་རྒྱུ་ན། གློ་བུར་དུ་རྒྱུ་ད་ལོག་ལྟ་སྐྱེ་འཇོག་ནི་ན། གྲོགས་ངན་པ་ཟིག་གི་རྗེས་སུ་འབྲང་ཡི་ད་དེ་རང་གི་བླ་མ་ར་དེ་ཚོ་ལོག་ལྟ་བྱས་དེ་ད་མ་དད་པ་སྐྱེ་འཇོག་རྒྱུ་དེ་མོ་ཟིག་ཡིན་རྒྱུ་ན། བཟང་བོ་ཞིག་ཐ་མ་དང་འགྲོགས་ན་ཐ་མར་འགྲོ་རྒྱུ་ད་ཚེགས་མེད་པ། དབབ་རྡོ་རྦབ་ལ་འགྲིལ་བ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གི་འདི་ཚོ་གི་ཕྱོགས་ད་ཚང་མ་གི་ད་མཉམ་པར་འཇོག་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། དེའི་མྱིང་ང་ད་འབད་པ་ལེགས་པར་མཐོང་ནས་འབད་པ་དུ་མ་ཡིས་གུས་པ་ཆེན་པོས་བསྟེན་པ་ཟེར་གོ་ནི་དེ། ད་ལྟ་ཨ་ཆུ་མདོར་བསྡུས་ཀྱི་ཚུལ་དུ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་གོ་ནི་དེ། ད་ཡོན་ཏན་ཀུན་གྱི་གཞི་གཅིག་དྲིན་ཅན་རྗེ་ཞེས་པ་ནས་ད་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། དེ་ལྟ་བུའི་མཚན་ལྡན་གྱི་དགེ་བའི་བཤེས་གཉེན་གྱི་བཀའ་དྲིན་རྗེས་སུ་དྲན་པ། དེ་གི་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་དྲན་པ། དགེ་བའི་བཤེས་གཉེན་མ་བསྟེན་པའི་ཉེས་དམིགས་དྲན་པ། དགེ་བའི་བཤེས་གཉེན་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ད་ཚད་དང་ལྡན་པའི་དགེ་རྒན་ཟིག་ཏུ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་རྒྱུ་གལ་ཆེན་རེད། དེ་ལྟར་བསྟེན་ནུས་པར་རང་གི་བསམ་བློ་གི་སྟེང་ང་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་གཟི་བྱིན་གྱི་སྟོབས་ཀྱིས་བདག་གི་བསམ་བློ་དེའི་ངོ་བོ་ལ་བསྒྱུར་ཅིག་ཟེར་གོ་ནོ་དེ་ལ་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་གསུངས་ནི་རེད། ད་ལྟ་ཨ་ཆུ་ས་བཅད་གཅིག་བླངས་ནོ་ཁ་ད་གལ་ཆེན་ཡིན་ད་དེ་ཨ་ཆུ་བཤད་ནི་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་པ་ལ་སྨོན་པ་ཟེར་གོ་ནི་དེ།